འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིབས་བསྒྱུར་གཏོང་ཡུལ་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཨ་མི་རི་ཀའི་ནིའུ་ཡོག་མངའ་སྡེ་གི་ནང་དུ་མི་འབོར་ཞིབ་བཤེར་ལ་སོགས་པའི་གཞུང་འབྲེལ་ལ་དེབ་སྐྱེལ་བྱེད་དགོས་པའི་ཡིག་ཆ་ཁག་གི་ནང་དུ། ཨེ་ཤ་ཡའི་མི་རིགས་ཞེས་ཁྱབ་ཁོངས་ཆེན་པོ་དེ་གདམ་ག་ཡོད་ས་དེ་ལ། མ་འོངས་པ་ཐའེ་ཝན་པ་དང་བོད་པ་ཞེས་རྒྱ་རིགས་དང་ལོགས་སུ་བཀར་ནས་སོ་སོའི་ངོ་བོ་དེ་གདམ་ག་བྱེད་ཆོག་པ་གི་ཁྲིམས་གསར་བ་ཞིག་བཟོས་འདུག་ཁྲིམས་གསར་བ་འདི་ཆེ་ཆུང་ག་འདྲ་ཡིན་མིན་དང་། ཡང་མངའ་སྡེ་གཞན་པ་གི་ནང་དུ་འདི་ལྟར་ཡོང་སྲིད་ཀྱི་ཡོད་མེད། འདི་ལྟར་ཡོང་བ་ལ་བོད་མི་ཚོས་ལས་འགུལ་སྤེལ་རྒྱུ་གང་ཡོད་མེད་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ནིའུ་ཡོག་ཏུ་ཡོད་པའི་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་དབང་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ད་སྤྱིར་བཏང་མངའ་སྡེ་གཞུང་གཅིག་ལ་མཚོན་ན། ད་ལྟ་གཞུང་འབྲེལ་གྱི་ཡིག་ཆ་འདི་ཚོ་ལ་འགྱུར་བ་གཏོང་ཡ་དང་། ཨ་ནི་འདིའི་ནང་ལ་ད་ལྟ་མི་རིགས་ལ་སོགས་པ་དབྱེ་བ་གཅིག་རེ་གཅིག་རེ་ཕྱེ་ཡ་འདི་ཚོ་གི་ཁྲིམས་འདི་ཆེ་ཆུང་ག་འདྲའི་འདྲ་བོ་ཅིག་ལ་བརྩི་གི་རེད། ནང་དེ་ཐོག་མ་འདི་ཚང་མ་མཁྱེན་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་གོམ་པ་ཆེན་པོ་ཞེ་པོ་ཅིག་སྤོས་པ་ཅིག་ལ་ངོས་འཛིན་གྱི་གནང་དགོས་ཀྱི་འདུག་གོམ་པ་ཟེར་ནས་ཧ་ལམ་གོམ་པ་ཆེ་དང་མ་ཆེ་ཆོ་མེད་བཟོ་འདྲ་ཅིག་ད་ལྟ་ཆེན་པོ་ཅིག་འདི་གཅིག་བྱས། ད་མངའ་སྡེ་ནིའུ་ཡོག་ནང་ལོགས་ལ་མངའ་སྡེ་ངོས་ནས་ད་གང་ལྟར་མ་འོངས་པ་ལ་ཅིག་སྙན་ཞུ་ག་རེ་ཡོད་པ་ཡིན་ནའི་གང་ལྟར་མི་རིགས་དང་འབྲེལ་བའི་གི་གནས་ཚུལ་བསྡུ་རུབ་བྱེད་པའི་སྐབས་ལ། ཨ་ནི་ནང་གསེས་ཀྱི་མི་རིགས་ཟེར་ནས། འབྱུང་ཁུངས་ལུང་པ་ཟེར་ནས་རེད། དེ་ཚོ་ནང་ལོགས་ལ་ཨ་ནི་བོད་རིགས་དང་ཐའེ་ཝན་དང་གཙོས་པའི་ཨ་ནི་ཅིག་ཨེ་ཤི་ཡའི་གླིང་ཆེན་གྱི་ནང་ལོགས་ནས་ཨ་ནི་ནང་གསེས་ཀྱི་མི་རིགས་མང་པོ་ཡོད་བསྡད་པ་འདི་ཁ་གཏོར་བྱས། ཨ་ནི་ཅིག་བགོ་བཤའ་རྒྱག་བྱས། ཨ་ནི་དབྱེ་བ་ལོགས་སུ་བཅད་པ་འདི་གིས་ཨ་ནི་རེ་རེ་རེ་ལ་དམིགས་ནས་ཨ་ནི་ཅིག་ངོས་འཛིན་ཡོད་པ་དང་། ཨ་ནི་རེ་རེ་རེ་ལ་དགོས་མཁོ་ག་རེ་ཡོད་མེད་འདི་ལ་ཨ་ནི་ཅིག་མཐུན་རྐྱེན་སྦྱར་ཐུབ་ཡ་དང་འབྲེལ་འདྲིས་སྒྲུབ་ཐུབ་ཡ་གི་འབད་བརྩོན་ཞིག་ཡིན་པ་ཞིག་རེད་ཤག་ད་འདི་གིས་ཨ་ནི་མ་འོངས་པ་ལ་ཨ་ནི་མངའ་སྡེ་གཞན་པ་ལ་ཡིན་ནའི་མིག་དཔེ་བྱས། ཨ་ནི་ཨ་རི་དབུས་གཞུང་ལ་ཡིན་ནའི་མིག་དཔེ་བཟང་པོ་ཆགས་འགྲོ་ཡ་ཅིག་བྱས། ཨ་ནི་སྔོན་མ་ནས་ཅིག་གནས་ཀྱི་ཡོད་པ་དང་2011་དུ་བ་ནས་ཨ་ནི་ཁྲིམས་འཆར་འདི་གི་ཨ་ནི་ཅིག་ཁོ་དང་པོ་འདྲ་ཅིག་ཁོ་བཟོ་ལྟ་བཏོན་ཡོང་དུས་2011་དུ་བ་ནས་བྱས། ཨ་ནི་རབ་དང་རིམ་པས་ཀྱི་ཨ་ནི་ཐ་ན་ཉེ་ཆར་ཨ་ནི་ཕྱི་ཟླ་12་ནང་ལོགས་ལ་ཨ་ནི་ཅིག་མཚན་རྟགས་བསྐྱོན་ཡོད་པ་བྱས། ཨ་ནི་ཉི་མ་120་གི་རྗེས་ལ་ཨ་ནི་ལག་བསྟར་སུ་འགྲོ་ཡ་ཅིག་རེད་ཤག་ཞུ་ཡ་ཡིན། ལགས་སོ། ད་ད་ལྟ་བསྟན་འཛིན་དབང་རྒྱལ་ལགས་སྒང་ནས་གསུངས་སོང་། ཨ་རིའི་གཞུང་གི་ངོས་ནས་ཡིན་ན་ཡ་དེ་མིག་དཔེ་ལྟ་དགོས་ས་ཅིག་མངའ་སྡེ་གཞན་པ་སྒང་ནས་ཡ་མིག་དཔེ་ལྟ་དགོས་ས་ཅིག་གསུངས་སོང་། དེ་ནང་བཞིན་གྱི་ད་ལྟ་ཁྲིམས་དེ་ཐོག་མ་ཁྲིམས་འཆར་འདི་ཐོག་མ་ཡོང་དུས་སྐབས་ལ་2011་ཡིན་དུས་ད་ལོ་10་འགྲོ་གི་རེད། ལོ་10་ལ་དཀའ་ལས་བརྒྱབ་བྱས་མཐའ་མ་དེ་ལ་ཁྲིམས་དེ་བཟོ་ཐུབ་ཡོད་རེད། ཁྲིམས་འདི་བཟོ་བ་གི་བརྒྱུད་རིམ་གྱི་ཁྲོད་ནས་སུས་དཀའ་ལས་བརྒྱབ་འདུག་སུས་ལས་འགུལ་སྤེལ་བྱ་འདུག་འདིའི་ཐོག་ལ། ལགས་འོང་། ད་འདི་གཙོ་བོ་འདི་འདི་རེད་ཤག་ཅིག་ཁེ་བཟང་ཆེད་དུ་མ་ཡིན་པའི་ཚོགས་པ་Non-Profit Coalition་ཟེར་ཅིག་གིས་ཁོ་རང་ཚོ་གི་ཨ་ནི་ཨེ་ཤི་ཡ་གི་ནང་མི་དང་འདི་ཁ་ཅིག་ཁོ་རང་ཚོ་གི་འགན་ཁུར་གཙོ་བོ་འཁྱེར་ནས་ཁོ་རང་ཚོ་གི་ད་ཁྲིམས་བཟོ་བ་དང་ཁྲིམས་བཟོ་མཁན་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་འགོ་བྱེད་ཚོ་ལ་ཨ་ནི་ཡང་ནས་ཡང་དུ་ཨ་ནི་འབོད་སྐུལ་བྱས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 ། ཨ་ནི་2011་སྐབས་དུ་བ་ནས་ཨ་ནི་ད་ལྟ་ཁུའིན་སི་ལ་ཡོད་པའི་གི་ཨ་ནི་འཐུས་མི་གྷི་རེ་སི་མེང་གཙོས་པའི་མང་པོ་ཅིག་གིས་ཨ་ནི་ཁྲིམས་འཆར་དེ་ཚོ་ཨ་ནི་དང་པོ་བཟོ་ལྟ་དེ་ཚོ་ཟིན་བྲིས་བསྐྱོན། ཨ་ནི་དེ་ནས་ཨ་ནི་ཅིག་ལོ་ལྟར་རེ་བཞིན་ཚོ་རོ་2011་ནས་ཁོ་འདི་སླེབས་བསྡད་བྱས་ཡིན་ནའི་ད་མཐའ་མ་གྲོས་ཚོགས་ངོས་ནས་ཕྱོགས་གཉིས་ཀ་ངོས་ནས་མཚན་རྟགས་བསྐྱོན་པ་དང་། ཨ་ནི་ཅིག་ག་ཝར་ནར་ངོས་ནས་ཨ་ནི་མཚན་རྟགས་བསྐྱོན་བྱས་ད་འདི་ད་ལྟ་གཞི་ནས་བྱུང་བ་བྱས། ད་འདི་ལ་སྤྱི་ཚོགས་ནང་ལོགས་ནས་ཚོགས་པ་མང་པོ་ཅིག་གིས་ཅིག་གནོན་ཤུགས་ཟེར་ནས་མ་རེད། ཅིག་འདི་འདྲ་བོ་ཅིག་གང་ལྟར་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཅིག་གི་ཐོག་ནས་ཨ་ནི་གཞི་ནས་ད་ཁྲིམས་འཆར་འདི་བྱས། དམིགས་སུ་བཀར་ནས་ཉེ་ཆར་ཨ་ནི་ད་ལྟ་འདི་ནད་ཡམས་འདིའི་སྐབས་ལ་ཨ་ནི་ང་ཚོ་ཨེ་ཤི་ཡ་གླིང་ཆེན་ཡོངས་ཀྱི་མི་མང་མང་པོ་ཅིག་ལ་ཨ་ནི་ཅིག་གནོད་འཚེ་གི་ཅིག་མི་རིགས་གཞན་པ་གི་ཐུབ་ཚོད་ཡིན་ནའི་འདྲ། བརྙས་བཅོས་ཡིན་ནའི་འདྲ། ཉེས་རྡུང་ཕོག་པ་དང་དེ་འདྲའི་མང་པོ་ཅིག་གནས་ཚུལ་མང་པོ་ཅིག་ཁྲིམས་འགལ་མང་པོ་ཅིག་ཨ་ནི་གནས་ཚུལ་བྱུང་གི་ཡོད་པ་ལ་ངོས་འཛིན་པའི་གི་ཐོག་ནས་ཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ནད་ཡམས་སྐབས་ལ་ཨ་ནི་ཅིག་ཨེ་ཤི་ཡ་འདི་ཅིག་མི་རིགས་ཆེན་པོ་ཅིག་ལ་ངོས་འཛིན་པ་ཡིན་ན་འདི་ལ་སྐྱོན་འདི་ག་རེ་ཡོད་ཞུས་པ་ཡིན་ན་རེ་རེ་རེ་ལ་ཨ་ནི་ཅིག་མཐུན་འགྱུར་ཅིག་དང་ཨ་ནི་རོགས་རམ་སྦྱར་ཐུབ་ཀྱི་མེད་པ་ཅིག་ཡིན་ཙང་ཨ་ནི་དེ་འདྲས་ཅིག་གི་ཨ་ནི་ཁྲིམས་བཟོ་བ་རྒྱལ་ན་ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ཁེ་བཟང་ཆེད་དུ་མ་ཡིན་པའི་ཚོགས་པ་ཟེར་ཡོད་རེད། Non-profit་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་དེ་ཚོ་གིས་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་ཟུང་འབྲེལ་གྱི་ཐོག་ནས་སྒྲུབ་བཞག་རྒྱུ་ཞིག་རེད་ཤག་ཞུ་ཡིན། ཨ་ནི་ད་ལྟ་གསར་བ་འདི་ལ་ད་ལྟ་འདི་Assembly་ཟེར་ནས་Congress་ནང་ལོགས་ནས་ནེ་ཡོ་ཟེར་ཡ་དང་སེ་ལ་ཛར་ཟེར་ཡ་དང་ཁོང་རྣམ་པ་གཉིས་ཀྱིས་དབུ་ཁྲིད་པའི་ཐོག་ནས་ཨ་ནི་ཡང་ ཁྲིམས་བཟོ་མང་པོ་ཅིག་གིས་ཨ་ནི་འདི་ལ་རྒྱབ་སྐྱོར་གནང་པའི་གི་ཐོག་ནས་ཨ་ནི་ད་ལྟ་གྷ་ཝར་ནར་གསར་པ་ཀེ་ཐི་ཧོ་ཆུལ་ཁོང་གིས་ཨ་ནི་མཚན་རྟགས་བསྐྱོན་པ་བྱས། འདི་གོང་གི་ཨ་ནི་གྷ་ཝར་ནར་ཀོ་མོ་ཁོང་གིས་མཚན་རྟགས་བསྐྱོན་མི་འདུག་འདི་ཨ་ནི་ཅིག་འགྲོ་སོང་མང་པོ་འགྲོ་ས་རེད། ང་ཚོ་ལ་དེ་འདྲས་ཀྱི་ཅིག་རོགས་འདི་མེད། དེ་འདྲས་ཀྱི་འགྲོ་སོང་བཏང་ཡ་དང་དེ་འདྲས་ཀྱི་གནས་སྟངས་འདི་མེད་ཙང་ཨ་ནི་ཁོ་རང་གིས་མཚན་རྟགས་བསྐྱོན་མི་འདུག་ཡིན་ནའི་གྷ་ཝར་ནར་གསར་པ་ཀེ་ཐི་ཧོ་ཆུལ་ཁོང་གིས་མཚན་རྟགས་བསྐྱོན་བཞག་ཞུ་ཡ་ཡིན་ནའང་། དེ་ནས་བསྟན་འཛིན་དབང་རྒྱལ་ལགས། ད་མངའ་སྡེ་གཞུང་གཅིག་ལ་མཚོན་ན་འདི་འདྲའི་གི་ཁྲིམས་དེ་ཆེ་ཆུང་གི་སྒང་ནས་བཤད་ན། ད་གིན་ངས་སྒང་ནས་ཡ་སྐད་ཆ་དྲིས། ཅིག་ཁྲིམས་ཧ་ལས་པ་གི་ཆེན་པོ་རེད་པས། ཡ་ཁྲིམས་ཅིག་འབྲིང་བ་རེད། ཡང་ན་ཆུང་བ་རེད། ག་འདྲའི་ཁྲིམས་གི་ཆེ་ཆུང་ག་འདྲའི་རེད། ཁྲིམས་གཞི་འདི། ད་ཁྲིམས་ཟེར་ཡ་དེ་གལ་ཆེ་ཤོས་དེ་གྲོས་ཚོགས་ནས་ཡོང་དགོས་ཀྱི་ཡོད་རེད། དབུས་ཡིན་ནའི་རེད། མངའ་སྡེ་ཡིན་ནའི་རེད། ག་བ་ཡིན་པ་ཡིན་ནའི་ཅིག་གྲོས་ཚོགས་ཀོང་གྷི་རེ་སི་ཟེར་དུས་ད་ནིའུ་ཡོག་ལ་ཡིན་པ་ཡིན་ན་ཨེ་སེམ་བྷི་ལི་དང་ཨ་ནི་སེ་ནེ་ཊི་གྲོས་ཚོགས་གོང་འོག་གཉིས་ཀ་ནས་ཡོང་དགོས་ཀྱི་ཡོད་རེད། ཟེར་དུས་ད་དེ་ཆེ་ཆུང་ལ་མ་ལྟོས་པའི་ད་ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་དེ་འདྲས་ཅིག་རེད་ཤག་ཨ་ནི་མཁྱེན་དགོས་ཡ་འདི་ད་མ་འོངས་པ་ལ་ཅིག་ནིའུ་ཡོག་མངའ་སྡེ་ངོས་ནས་རོགས་རམ་འདྲ་ཅིག་དགོས་ཀྱི་ཡོད་ནའི་འདྲ། ད་ག་ནང་བཞིན་སྙན་ཞུ་ག་རེ་རྒྱག་དགོས་ཀྱི་ཡོད་པ་ཡིན་ནའི་མི་རིགས་དང་འབྲེལ་བའི་གནས་ཚུལ་བསྡུ་རུབ་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ད་ཐའེ་ཝན་ཡིན་ནའི་འདྲ། ང་ཚོ་ལ་དཔེ་གལ་ཆེ་ཡ་དེ་བོད་རིགས་ཟེར་ཡ་དེ་འགྲིག་རྟགས་རྒྱག་ཡ་ཡོད་པ་ཅིག་སྔོན་མ་ཡིན་པ་ཡིན་ན་ང་ཚོ་ཨེ་ཤི་ཡ་ལ་འགྲིག་རྟགས་རྒྱག་ཡ་ཅིག་བྱས། ཡང་མེད་ན་ནི་གཞན་ཟེར་ཡ་དེ་ལ་འགྲིག་རྟགས་རྒྱག་དགོས་པ་དེ་འདྲའི་གི་གནས་སྟངས་ཅིག་སྔོན་མ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་དེ་ཚོ་འགྲིག་རྟགས་རྒྱག་ཡ་དེ་འདི་ཅིག་ཆགས་ཀྱི་འདུག་མངའ་སྡེ་གི་སྙན་ཞུ་དེ་ཚོ་ལ་ཡོད་པ་བྱས། ད་གྲོང་ཁྱེར་ནིའུ་ཡོག་ཟེར་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གྲོང་ཁྱེར་ནིའུ་ཡོག་ཁོ་རང་ཚོ་ཡང་ཕོམ་ཤོག་དང་ཁྲིམས་དང་ཡང་དེ་ཅིག་ལོགས་ཀ་ཅིག་ཡོང་གི་རེད། ནིའུ་ཡོག་སི་ཊི་ཟེར་གྲོང་ཁྱེར་ནིའུ་ཡོག་ཡིན་ནའི་ད་ཁོ་རང་ཚོ་ངོས་ནས་ཡང་མངའ་སྡེ་ནས་རོགས་རམ་ལེན་དགོས་པ་དང་འདི་ཡིན་པ་ཡིན་ན་ད་འདི་གི་ཁོ་ཅིག་ལམ་ལུགས་ཅིག་བསྟན་བཞག་རྒྱུ་འདི་གི་གཞི་བཟུང་མ་འགྲོ་བ་ཡིན་ན་མངའ་སྡེ་ནས་རོགས་རམ་རག་ཡ་དང་འདི་ལ་མང་པོ་འགོག་རྐྱེན་ཡོང་གི་ཡོད་པ་དང་། ད་འདི་གོམ་པ་འདི་མདུན་སྐྱོད་བྱས་པ་འདི་ཁོ་ཕྱིར་འཐེན་རྒྱག་ཡ་མེད་མགྱོགས་ཀྱི་མདུན་སྐྱོད་ཆེན་པོ་ཅིག་ལ་ངོས་འཛིན་ཡ་ཅིག་རེད་ཤག་ཞུ་ཡིན། དེ་ནས་བསྟན་འཛིན་དབང་རྒྱལ་ལགས། ད་ངས་བཤད་རྒྱུ་དེའི་སྐོར་ལ་བཤད་རྒྱུ་བྲིས་ཡོད་རྒྱུ་རྩོམ་ཡིག་དེ་འདྲའི་ཁ་ཤས་ཀློག་ཡིན། དེ་ཚོ་གི་ནང་ལ་གལ་ཏེ་ཁྲིམས་དེ་ལག་ལེན་བསྟར་ཚར་བའི་རྗེས་ལ་མ་འོངས་པ་ད་ཅིག་མི་རིགས་སོ་སོ་གི་ཁྱབ་ཁོངས་ལ་དཔལ་འབྱོར་ཡིན་ན་འདྲ། སློབ་གསོ་ཡིན་ན་འདྲ། འཕྲོད་བསྟེན་ཡིན་ན་འདྲ། དེ་འདྲའི་གི་སྒང་ལ་ཕན་ཐོགས་གི་རེད་ལབ་ནས་དེ་འདྲའི་བཤད་བཞག་འདུག་དེ་ནས་སྒང་ནས་བསྟན་འཛིན་དབང་རྒྱལ་ལགས་ཀྱིས་གསུངས་སོང་། ད་ནད་ཡམས་ཀྱི་སྐབས་ལ་རོགས་སྐྱོར་ལ་སོགས་པའི་ལས་གཞི་མར་ལྡང་ཡོང་དུས་སྐབས་ལ་ཨེ་ཤ་ཡའི་མི་རིགས་ཚང་མ་མཉམ་དུ་དེ་འདྲའི་སྒང་ལ་བཞག་ཡོད་དུས་དབྱེ་བ་བྱས་ནས་ཡ་མི་རིགས་དེ་གི་རིག་གཞུང་དང་ཡ་དེ་གི་ཅིག་མཐུན་པ་གི་ཐོག་ནས་ཞབས་ཕྱི་སྒྲུབ་མ་ཐུབ་ཡ། ད་ག་ནང་བཞིན་མི་རིགས་དབྱེ་འབྱེད་ཀྱི་གནས་སྟངས་མང་པོ་ཅིག་གི་སྒང་ནས་ཡ་ད་ཅིག་ཨེ་ཤ་ཡའི་ལབ་དུས་སྐབས་ལ་སྤྱིར་བཏང་ཐའེ་ཝན་དང་དེ་ནས་ཧོང་ཀོང་། དེ་ནས་མ་ལེ་ཤི་ཡ། ད་སིང་ག་ཕོར། འདི་འདྲའི་མང་པོ་ཅིག་གི་ནང་ལ་ཨེ་ཤ་ཡ་ལབ་དུས་སྐབས་དེ་ལ་རང་བཞིན་གྱིས་ཨེ་ཤ་ཡ་གི་མི་དེ་ཚོ་གི་རྒྱ་རིགས་ལ་ངོས་འཛིན་ཅིག་རྒྱ་ཁྱབ་ཀྱི་ཡོད་རྒྱུ་གི་དེ་འདྲའི་གི་ངོས་འཛིན་ཆེན་པོ་ཅིག་བྱས། ད་འདི་འདྲའི་གི་དབྱེ་འབྱེད་མང་པོ་ཅིག་ཁ་གསལ་རུ་འགྲོ་གི་རེད་བ། འདིའི་སྒང་ལ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ག་འདྲ་དགོངས་ཀྱི་འདུག་ཕན་གི་རེད་དགོངས་ཀྱི་འདུག་ལའང་ད་འདི་སྔོན་མ་ནས་དཀའ་ངལ་འདི་ག་རེ་ཞུ་ན། ཨེ་ཤི་ཡ་གླིང་ཆེན་ཟེར་དུས་རི་ཆེན་པོ་ཅིག་ལ་ངོས་འཛིན་པ་མ་གཏོགས་རི་ཆུང་ཆུང་མང་པོ་ཅིག་གི་འཛོམས་ནས་ཁོ་ཅིག་རི་ཆེན་པོ་ཅིག་ལ་མཐོང་གི་ཡོད་པའི་གི་ཅིག་མིན་པ་བྱས། ཟེར་དུས་ད་འདི་རི་ཆེན་པོ་རུ་མཐོང་བ་ན་རི་གཅིག་ལ་ངོས་འཛིན་པ་ཡིན་ན་ཨ་ནི་ཁོ་ཅིག་ལྟ་སྟངས་འདི་ད་འདི་ནང་ལོགས་ལ་སྔོན་མ་ནས་དཀའ་ངལ་ཡོད་བསྡད་པ་འདི་ཨེ་ཤི་ཡ་ནང་ལོགས་ནས་ད་ཅིག་དཔེར་ན་ཆ་བཞག་ན་འབྱོར་ལྡན་ཟེར་ནས་རེད། དཔལ་འབྱོར་ཡག་ཤོས་འདི་རྒྱ་གར་གྱི་ད་མི་འདི་ཅིག་ཆགས་འགྲོ་གི་འདུག་ད་འདི་ནང་ཡང་སྐྱོ་ཤོས་འདི་ད་འདི་མོང་དང་ཀམ་བོ་ཌི་ཡ་དང་མང་པོ་ཅིག་ནང་ལོགས་ཆགས་འགྲོ་གི་འདུག་ད་འདི་འབྲུག་རྒྱལ་མི་ཡིན་པ་ཡིན་ན་ཡང་འདི་སྐྱོ་བའི་གྲངས་ཆགས་ཀྱི་འདུག་ཡིན་ནའི་ད་ཚང་མ་གཅིག་པ་བརྩིས་པ་ཡིན་ན་དཀའ་ངལ་ཅིག་ཡོད་པ་བྱས། ད་ག་ནང་བཞིན་གྱི་ཡ་མི་གྲངས་འདི་ག་ཨེ་ཤི་ཡ་མི་གྲངས་འདི་ག་གི་ཅིག་ཝེག་སིན་སྔོན་འགོག་ཁབ་འདི་བརྒྱབ་པ་རེད་ཟེར་ལབ་ནས་ཁོ་ཅིག་གྲངས་ཀ་ཅིག་ཐོན་པ་ཡིན་ནའི་འདིའི་ནང་ལོགས་ནས་ནང་གསེས་མི་རིགས་ནང་གསེས་འགའ་ཤས་ཅིག་ཨེ་ཤི་ཡ་ནང་ལོགས་འགའ་ཤས་ཅིག་རྦད་ཁོ་ར་ཚད་མཐོ་བོ་གི་སྔོན་འགོག་ཁབ་རག་ཡོད་པ་བྱས། ཡང་ཁ་ཅིག་དཔེ་ཉུང་ཉུང་རག་ཡོད་པ་བྱས། དེ་འདྲ་ཡིན་དུས་ད་འདི་འདྲས་ཀྱི་ནང་གསེས་དབྱེ་བ་ཕྱེ་ཐུབ་ན་ཨ་ནི་ཁོ་ཅིག་ག་བ་ག་བ་ལ་མཐུན་འགྱུར་རོགས་རམ་ག་བ་ག་བ་སྦྱར་དགོས་ཀྱི་འདུག་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་དེ་འདྲས་ཅིག་རེད་ཤག་ཞུ། དེ་ནས་བསྟན་འཛིན་དབང་རྒྱལ་ལགས། ད་ང་ཚོས་ནམ་རྒྱུན་ཨེ་ཤ་ཡའི་དེའི་དེབ་སྐྱེལ་གཞུང་འབྲེལ་གྱི་ཡིག་ཆ་མང་པོ་གི་ནང་ལ་དེབ་སྐྱེལ་བྱས་ཏེ་ཨེ་ཤ་ཡའི་ཡིན་ལབ་ནས་གདམ་གི་ཡོད་རྒྱུ་དང་། ད་ལྟ་ད་དེའི་ནང་ལ་དབྱེ་བ་ཕྱེ་བྱས་སོ་སོ་བོད་པ་ཡིན་པ་དེ་ངོ་བོ་དེ་སྟོན་ཐུབ་ཀྱི་ཡོད་རྒྱུ་འདི་ཡ་གཅིག་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ལབ་ན་འདྲ། ཡང་ན་བོད་པ་སོ་སོ་གི་སེམས་ཀྱི་ནང་ལ་ཡིན་ན་འདྲ། ཡིག་ཆ་གཅིག་མི་ལ་བསྟན་པ་ཡིན་ན་འདྲ། ངོ་སྤྲོད་བྱེད་དུས་ཡིན་ན་འདྲ། ད་དེ་ལ་ཡ་གཅིག་མི་རིགས་ཀྱི་ངོ་བོ་སྒང་ལ་སྤོབས་པ་དང་དེ་འདྲའི་གི་སྒང་ལ་ཡ་ཕན་ཐོགས་ཀྱི་རེད་པས། ལགས། ད་འདི་ཁ་ཡོད་ལག་ཡོད་ང་ཚོ་གི་ཅིག་ངོ་བོ་འདི་བྱེད་ཡ་ལ་རྒྱང་བསྒྲགས་ཟེར་ནའི་རེད། ངོ་བོ་འདི་ཨ་ནི་ཅིག་སོ་སོ་ངོས་ནས་སོ་སོ་གི་ངོ་བོ་འདི་ལ་ཨ་ནི་འདི་བྱེད་རྒྱུ་ཅིག་ངོས་འཛིན་ཡོད་པའི་གི་ཐོག་ནས་བྱེད་ཡ་གི་ཅིག་རེད་ཤག་ཁ་ཆེན་ཞུས་པ་ཡིན་ན་འགྲིག་རྟགས་རྒྱག་དུས་འདི་གལ་ཆེ་ཤོས་འདི་སོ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 ་ག་རེ་ལ་ངོས་འཛིན་གྱི་ཡོད་མེད། སོ་སོའི་ངོ་བོ་བརྩི་འཇོག་ག་རེ་ཡིན་མེད་འདི་ཡིན་དུས་རང་ངོས་ནས་ཨ་ནི་འགྲིག་རྟགས་རྒྱག་དགོས་ཀྱི་ཡོད་པ་ཡིན་ཙང་། ད་དཔེར་ན་ཆ་བཞག་ན་ང་ཚོ་བོད་རིགས་ཡང་ཕྱི་རྒྱལ་བ་དེ་འདྲའི་འཁྲུངས་ས་བསྐྱོན་པ་ཡིན་ནའི་ཕྲུ་གུ་ཚོ་ཡིན་པ་ཡིན་ནའི་འདྲ། སོ་སོ་སོ་ངོས་འཛིན་བྱེད་ཡ་འདི་བོད་རིགས་ངོས་འཛིན་གནང་གི་ཡོད་ན་འགྲིག་རྟགས་འདི་བོད་རིགས་རང་སྐྱོན་ཡ་ཡོད་རེད་བ། བཟོ་དུས་དེ་འདྲས་ཀྱི་ཐོག་ནས་ཨ་ནི་ངོ་བོ་འདི་ཅིག་ངོས་འཛིན་དང་ཡོད་པ་ཅིག་སྒང་ལ་འགྲིག་རྟགས་སྐྱོན་ཡ་འདི་གལ་ཆེན་པོ་ཡོད་པ་ཡིན་གཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་འགྲིག་རྟགས་རྒྱབ་པའི་གི་གྲུབ་འབྲས་ལ་ཨ་ནི་ཁོ་གྲངས་ཀ་ནང་ཚུད་ཡོང་དུས་ཨ་ནི་ཨོ་ད་འདི་བོད་རིགས་མང་པོ་ཞིག་ཡོད་པ་ཅིག་གྲངས་ཀ་ཅིག་ལ་ངོས་འཛིན་པ་ཡིན་ན་ཨ་ནི་ཅིག་ཆབ་སྲིད་པ་ཅིག་ཡིན་པ་ཡིན་ནའི་རེད། འོས་ལེན་ག་འགྲོ་བ་ཡིན་ནའི་ཨ་ནི་ང་ཚོའི་གི་བོད་རིགས་ཚོ་ལ་གལ་ཆེན་པོ་བརྩི་ཡ་དང་། ཨ་ནི་ཅིག་ཡང་སྐབས་རེ་མཐུན་འགྱུར་རོགས་རམ་ཡང་འདི་སྦྱར་དགོས་ཀྱི་ཡོད་ནའི་ང་ཚོ་ལ་དགོས་མཁོ་ཡོད་བསྡད་པ་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་ལ་ཏག་ཏག་རག་ཐུབ་ཡ་ཅིག་འདི་གལ་ཆེན་པོ་ཅིག་བཞག་ཡ་ཅིག་རེད་ཤག་ཞུ་ཡ་ཡིན་ནོ། དེ་ནས་འདི་མངའ་སྡེ་གཞན་པ་གི་ནང་ལ་ད་ད་གིན་སྒང་ནས་བསྟན་འཛིན་དབང་རྒྱལ་ལགས་ཀྱིས་གསུངས་སོང་། གཞུང་གི་ངོས་ནས་མིག་དཔེ་ལྟ་དགོས་ཡ། མངའ་སྡེ་གཞན་པ་ངོས་ནས་མིག་དཔེ་ལྟ་དགོས་ཡ་འདི་བྱུང་གི་རེད་གསུངས་སོང་། ད་མངའ་སྡེ་ཁ་ཤས་ཀྱི་ནང་ལ་ད་བོད་པ་ཉུང་ཉུང་རེད། དེ་ཡིན་ན་མངའ་སྡེ་བྱང་ཨ་རིའི་ནང་གི་མངའ་སྡེ་མང་པོ་གི་ནང་ལ་བོད་པ་ཧ་ལས་པ་མང་པོ་ཡོད་པ་ཡོད་ས་དེ་འདྲ་ཡོད་རེད། འདི་འདྲའི་གི་མངའ་སྡེ་གི་ནང་ལ་ད་ལྟ་གི་གཞུང་འབྲེལ་གི་དེབ་སྐྱེལ་ཡིག་ཆ་བྱེད་ས་འདི་འདྲའི་ལ་སོ་སོ་བོད་པ་ཡིན་པ་གི་གདམ་ག་ཡོད་རྒྱུ་གི་ཁྲིམས་གཞི་ཡོང་ཡ་ལ་ནིའུ་ཡོག་འདི་ལ་མིག་དཔེ་བལྟས་བྱས་དེ་འདྲའི་ཡོང་སྲིད་གི་རེད་པས། ཡོང་སྲིད་གི་ཡོད་ན་ང་ཚོ་ག་འདྲས་སེ་ལས་འགུལ་སྤེལ་དགོས་གི་རེད། ལགས་འོང་ལགས་འོང་། ད་འདི་དཔེ་གལ་ཆེན་པོ་རེད་འདུག་ཨ། ལ་ཁ་ཆེན་ཞུས་པ་ཡིན་ན་མངའ་སྡེ་མང་པོ་ལྔ་དྲུག་ཅིག་ལ་འདི་འདུག་དཔེར་ན་ཆ་བཞག་ན་ཀ་ལི་ཧྥོར་ནི་ཡ། མི་ནི་སོ་ཊ། མེ་ས་ཆུ་སེ་ཊི། རོ་ཌི་ཨའི་ལན། ད་ནིའུ་ཡོག་གཙོས་པའི་གི་དེ་འདྲའི་ལྔ་དྲུག་ཅིག་ལ་འདི་འདུག་ད་ཨེ་ཤི་ཡ་ཟེར་ཡ་འདི་གླིང་ཆེན་ཡོངས་རྫོགས་འདི་མི་རིགས་གཅིག་ལ་ངོས་འཛིན་ཡ་མེད་པ་བྱས། ད་ཁོ་ནང་གསེས་ལ་དབྱེ་བ་ཕྱེ་དགོས་ཀྱི་རེད་ཟེར་ཡ་འདི་དེ་འདྲའི་གི་མངའ་སྡེ་ལྔ་དྲུག་ཅིག་ལ་གནང་གི་ཡོད་པ་ཅིག་རེད་ཤག་ད་བོད་པ་དང་ཐེ་ཝན་ཟུར་དུ་བཏོན་ཡ་འདི་ཕལ་ཆེར་ངས་ནོར་མེད་ན་ནི་ནིའུ་ཡོག་དེ་ཐོག་མ་ཆགས་ཀྱི་ཡོད་ས་རེད་ཟེར་དུས། ད་འདི་ཨ་ནི་མངའ་སྡེ་གཞན་པ་ཅིག་ལ་མིག་དཔེ་ལྟ་འོས་པ་དང་ལྟ་དགོས་ཡ་ཅིག་ཡིན་པ་ཡིན་ཙང་། ཨ་ནི་སོ་སོ་གི་མངའ་སྡེ་ལ་ཡོད་པ་ཡིན་ན་ཨ་ནི་སོ་སོ་གི་ཅིག་ཁྲིམས་བཟོ་མཁན་ཚོ་ལ་གྲོས་ཚོགས་ཡིན་པ་ཡིན་ནའི་རེད། འཐུས་མི་ཡིན་ནའི་རེད། དེ་འདྲའི་ལ་ཨ་ནི་འབྲེལ་བ་གནང་ནས་ང་ཚོ་བོད་ཁོ་ར་དེ་འདྲའི་གི་ང་ཚོ་བོད་པའི་བོད་རིགས་ཀྱི་སྤྱི་ཚོགས་ཚོགས་པ་ཆེན་པོ་ཅིག་ཡོད། ཨ་ནི་ང་ཚོ་ལ་འདི་ངོས་འཛིན་འདི་དགོས་ཀྱི་འདུག་ཟེར་ཡ་འདི་ཨ་ནི་འདུག་སེ་བྱས་བྱས་ས་ཐོག་རང་ནས་ས་ཐོག་ས་གནས་རང་ནས་འདུག་སེ་འདུག་སེ་བྱས་བྱས་ཁྲིམས་བཟོ་བ་དང་ཨ་ནི་ཅིག་གྲོས་ཚོགས་ནང་ཡོད་བསྡད་པ་དང་ས་གནས་འཐུས་མི་དང་དེ་འདྲ་ལ་འབྲེལ་བ་གནང་པ་ཡིན་ན་ཏན་ཏན་གྲུབ་འབྲས་ཐོན་ཡ་ཅིག་རེད་ཤག་ཞུ་ཡ་ཡིན། ག་ཅི་ཟེར་ན་ད་ལྟ་བོད་རིགས་དང་ཐའེ་ཝན་དང་དེ་འདྲའི་ཅིག་ནིའུ་ཡོག་ལ་ངོས་འཛིན་ཡོད་པ་འདི་ཁོ་ཅིག་རང་བྱུང་ཟེར་ནས་ཁོ་བྱུང་བཞག་རྒྱུ་འདི་མ་རེད། ད་མི་མང་པོ་གིས་ལོ་མང་2011ནས་བྱས་བྱས་ཨ་ནི་ཁོ་རབ་དང་རིམ་པས་ཀྱིས་ཨ་ནི་ཅིག་མར་རི་ཡར་ལངས་མར་རི་ཡར་ལངས་བྱས་བྱས་འབད་བརྩོན་མང་པོ་གནང་ནས་ཨ་ནི་འགྲུབ་བཞག་རྒྱུ་ཞིག་འདུག་ཡིན་ནའི་ད་འདི་མིག་དཔེ་ཡག་པོ་ཅིག་སྟོན་པ་ཡིན་ན་ཨ་ནི་ས་ཆ་ཅིག་མངའ་སྡེ་གཞན་པ་དེ་ཚོ་ཡིན་ནའི་མིག་དཔེ་ལྟ་ཡ་ཅིག་ལས་སླ་རུ་འགྲོ་ཡ་དང་ཨ་ནི་ཅིག་གོམ་པ་དང་པོ་སྤོ་མཁན་ཚོ་ལ་ཁག་པོ་ཡོད་པ་བྱས། ཡིན་ནའི་གོམ་པ་གཉིས་པ་གསུམ་པ་མིག་དཔེ་བཏང་བྱས་མིག་དཔེ་བལྟས་བྱས་ཨ་ནི་གནང་པ་ཡིན་ན་མངའ་སྡེ་གཞན་པ་ཚོ་གནང་ཐུབ་ཡ་འདི་ཨ་ནི་ས་གནས་ལ་ཡོད་པའི་གི་བོད་རིགས་ཨ་ནི་ད་ག་ནང་བཞིན་བོད་རིགས་ཙམ་མ་ཡིན་པ་ཨ་ནི་ཨེ་ཤི་ཡ་གི་མི་རིགས་གཞན་པ་ཚོ་མཉམ་པོ་ཨ་ནི་ཕྱག་ལས་ཕྱར་གྲུ་མཉམ་འདེགས་གནང་པ་ཡིན་ན་དམིགས་ཡུལ་འདི་གཅིག་པ་རེད། ག་ཅི་ཟེར་ན་ཨེ་ཤི་ཡ་ནང་གསལ་གྱི་མི་རིགས་མང་པོ་ཞིག་ཡོད་པ་འདི་ལ་ཨ་ནི་རེ་རེ་རེ་ལ་ངོས་འཛིན་དགོས་འདུག་ཟེར་དུས་འདི་བོད་རིགས་གཅིག་པོ་གི་ཆགས་ཀྱི་ཡོད་མ་རེད་ཟེར་དུས་ཨེ་ཤི་ཡ་ཁོ་རང་ཚོ་མི་རིགས་མང་པོ་ཡོད་བསྡད་ཡོད། ཁོ་རང་ཚོ་གི་ལས་འགུལ་འདི་བརྩམས་དུས་འདི་སྦུག་ལ་མཉམ་ཞུགས་གནང་ཐུབ་ན་ཨ་ནི་ཅིག་གྲུབ་འབྲས་བཟང་པོ་འདི་མཉམ་པོ་ཨ་ནི་ལོངས་སུ་སྤྱོད་ཡ་བྱུང་དགོས་རེད་བ་ལགས། རེད་རེད། དེ་ནས་བསྟན་འཛིན་དབང་རྒྱལ་ལགས། ད་ང་ཚོས་ཨ་རི་ལ་ཡོང་ནས་དོ་སྣང་བྱུང་བ་ཡིན་ན། སྔོན་མ་80གོ་གྲངས་90 གོ་གྲངས་དུ་བ་གི་བོད་པ་རྙིང་པ་དེ་ཚོ་གི་ད་ད་ལྟ་ཡོང་སྔ་བ་དེ་ཚོ་གི་ཨ་རིའི་གཞུང་ལ་ད་ལྟ་ད་སྤྱི་དམངས་ཀྱི་ཐོབ་ཐང་ལག་འཁྱེར་ལབ་ཀྱི་རེད་བ། སི་ཊི་ཛན་ཤིབ་དེ་ཚོ་པཱ་སི་པོར་དེ་ཚོ་ཡར་ཞུ་དུས་ཡིན་ན་འདྲ། ཨ་ནི་ད་ལྟ་ཨ་རིའི་ནང་ལ་གནས་སྡོད་བྱེད་ཆོག་པ་གི་ད་ལྟ་གི་རིན་ཁཱར་དེ་ཡར་ཞུ་གི་ཡོད་ན་འདྲ། དེ་ཚོ་གི་སྒང་ལ་སྔོན་མ་ཡིན་ན་བོད་པ་ཡིན་པ་དང་བོད་དེ་འདྲའི་གི་གདམ་ག་ཡོད་ས་རེད་བ། ག་རེ་ལབ་ན་ད་ལྟ་མི་རབས་རྒན་པ་དེ་ཚོ་གི་ད་ལྟ་སྤྱི་དམངས་གི་ཐོབ་ཐང་ལག་འཁྱེར་གི་ནང་ལ་བོད་པ་ཡིན་ལབ་ཡ་དེ་འདྲའི་འདུག་ད་ཡིན་ན་ཕྱིས་སུ་ང་ཚོ་ཡོང་ནས་ཡར་བཤད་རྒྱབ་དུས་སྐབས་དེ་ལ་རྒྱ་རིགས་གི་དེ་རྒྱ་ནག་གི་མི་སེར་ཡིན་ལབ་ཡ་དེ་འདྲ་ཡ་མ་ཤེས། དེ་མིན་དེ་ཁོ་ཚོས་ དེའི་སིས་ཊམ་ལབ་དགོས་རེད་བ། དེའི་གཞུང་འབྲེལ་གྱི་སྒྲོམ་གཞི་དེའི་ནང་ལ་བོད་པ་ཟེར་ཡ་དང་ཡང་ན་བོད་ཟེར་ཡ་གདམ་ག་མི་འདུག་ལབ་ནས་ཚུར་བཤད་ཡོང་གི་འདུག་ད་སྔོན་མ་དེ་འདྲ་ཡོད་པ་ལ་ད་ལྟ་ད་མེད་པ་ཆགས་ཡ། དེ་ནས་ཡང་ཨ་རི་ད་ལྟ་ནིའུ་ཡོག་མངའ་སྡེ་གཞུང་གི་ངོས་ནས་ད་ལྟ་ད་རྒྱ་གི་མི་སེར་དེ་ཕར་དབྱེ་བ་ཕྱེ་བྱས་ང་ཚོ་བོད་པ་དང་ཐའེ་ཝན་པ་ཡིན་ལབ་ནས་ལབ་ཆོག་གི་ཡོད་རྒྱུ་གི་ངོ་བོ་གསུམ་དང་། དེ་ནང་བཞིན་གཞུང་གི་ཡིག་ཆ་དེ་ཚོ་གི་ནང་ལ་ཡང་བསྐྱར་དེ་ཡོང་ཡ་ལ་ཐབས་ཤེས་ཡོད་རེད་པས། འདི་ཚོ་གི་ཤུགས་རྐྱེན་ཐེབས་ཀྱི་རེད་པས། ལའོ་ལའོ། ད་འདི་འདིར་འདུག་བ། ང་ཁྲིམས་རྩོད་པ་ཆགས་པའི་གི་རྗེས་ལ་ཨ་ནི་འདི་ཨ་རི་མི་སེར་ཞུ་མཁན་མང་པོ་ཞིག་མཉམ་པོ་ང་དེ་གཞུང་གི་བཅར་འདྲི་དང་འདི་ལ་འགྲོ་དུས་གདམ་ག་འདི་ཅིག་ད་རྒྱ་གར་ཕ་ཡུལ་ཨ་ནི་རྒྱ་ནག་དང་འདི་གདམ་ག་འགའ་ཤས་ཤིག་སྤྲད། ཡིན་ནའི་བོད་པའི་གི་གདམ་ག་འདི་དགོངས་དག་ང་ཚོ་གི་གདམ་ག་འདི་སྤྲད་ཐུབ་ས་མ་འདི་གདམ་ག་འདི་ང་ཚོ་འདི་ན་སིས་ཊམ་ནང་ལོགས་ཐོ་ནང་གསལ་གི་མི་འདུག་ཟེར་དུས་ད་ཁྱེད་རང་དེ་འདྲས་ཅིག་གཞན་པ་དེ་ཚོ་ཅིག་གདམ་དགོས་ཀྱི་འདུག་ཟེར་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་དེ་ཡིན་པ་ཡིན་ནའི་ད་འདི་ལ་ཡང་མཁྱེན་དགོས་པ་གཅིག་འདི་འདི་རེད་ཤག་ཁོ་ཕོམ་ཤོག་ཡིན་ནའི་རེད། ཁོ་བྲིས་སྟངས་ཅིག་ཡོད་རེད་བ། ད་དཔེར་ན་ཆ་ལུང་པ་ག་རེ་གི་མི་སེར་རེད་ཟེར་ཡ་དང་། འདི་སི་ཊི་ཛན་ཆགས་ཡ་གཅིག་བྱས། ཡང་ནེ་ཤ་ནལ་ཊི་ཟེར་ཡ་འདི་ཡང་འབྱུང་ཁུངས་ལུང་པའམ་མི་སེར་ཟེར་ཆོག་འདི་ཡ་གཅིག་ཆགས་ཀྱི་འདུག་ཡང་ཕོམ་ཤོག་འགའ་ཤས་ན་country of birth ཟེར་འབྱུང་གི་འདུག་ད་ཀན་ཊི་རི་འདི་སོ་སོའི་སྐྱེ་ཡུལ་ལུང་པ་ཟེར་འདི་ཡང་ཁ་ཅིག་གིས་59གི་སྔོན་ལ་སྐྱེས་རྒྱུ་ཡིན་པ་ཡིན་ན་བོད་བརྩི་ཆོག་ཡ་གི་ཡང་ལྟ་ཕྱོགས་ཅིག་འདུག་ག་ཅི་ཟེར་ན་ཨོ་59སྔོན་ལ་བོད་རང་དབང་རང་བཙན་ཞིག་རེད་ལབ་ངོས་འཛིན་གྱི་ཐོག་ནས་59གི་སྔོན་ལ་སྐྱེས་རྒྱུ་འདི་ཡིན་པ་ཡིན་ན་ཡང་སྐྱེ་ཡུལ་ལུང་པ་འདི་བོད་བྲིས་པ་ཡིན་ནའི་ཁོ་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་པ་ཅིག་ག་ཅི་59རྗེས་ལ་རྒྱ་མི་གིས་ཟེར་བ་ཡིན་ཙང་ཨ་ནི་དེ་འདྲས་ཀྱི་ལྟ་སྟངས་ཅིག་འདུག་ཟེར་དུས་ད་ཡག་པོ་ཅིག་གཟིགས་དགོས་ཡ་དེ་འདི་རེད་ཤག་སྐྱེ་ཡུལ་ལུང་པ། ཨ་ནི་མི་སེར་ལུང་པ། ཨ་ནི་འབྱུང་ཁུངས་ལུང་པ་ཟེར་དེ་ཚོ་ཨ་ནི་ལྟ་སྟངས་གསུམ་ཅིག་རེད་ཤག་ཨ་ནི་མི་སེར་ལུང་པ་དང་དེ་འདྲ་ཡིན་པ་ཡིན་ན་ནི་ཁོ་ད་ལྟའི་གི་དུས་ད་ལྟ་བ་ལ་ཨ་ནི་ཅིག་ལུང་པ། ད་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ནི་དེ་འདྲའི་ནང་ལོགས་ཞུགས་བསྡད་པ་དེ་དུས་ད་ང་ཚོ་ད་ལྟ་59བོད་འདི་ཟ་བ་ཡིན་ཙང་ཨ་ནི་ཁོ་རྒྱ་མི་གི་ཁུངས་ལ་ད་ལྟའི་ཆ་ལ་བརྩི་གི་རེད་བ། ཡིན་པ་ཡིན་ནའི་སྐྱེ་ཡུལ་ལུང་པ། མི་སེར་གྱི་ལུང་པ། ཨ་ནི་འབྱུང་ཁུངས་ལུང་པ་དེ་ཚོ་ཡང་ལོགས་ཀ་ལོགས་ཀ་ཅིག་དབྱེ་བ་ཕྱེ་བྱས། ཡིན་ནའི་རེ་བ་ལ་ཅིག་སྔ་ཕྱི་ཞིག་མ་གཏོགས་ཕལ་ཆེར་བོད་དང་ཐའེ་ཝན་དང་འདི་འདྲའི་ངོས་འཛིན་ཞིག་སླེབས་ཀྱི་ཡོད་པའི་གི་རེ་བ་ཞུ་གི་ཡོད་ལགས། ད་དེ་ཡོང་ཡ་ལ་རེད་བ། གཞུང་དང་མངའ་སྡེ་གི་ཁྲིམས་ཀྱི་བར་ལ་ཁྱད་པར་ཆེ་ཆུང་ག་འདྲ་ཡོད་རེད། ཅིག་འཐབ་རྩོད་བྱེད་ཡ་ལ། ད་དབུས་གཞུང་འདི་ད་རྒྱ་ནག་མཉམ་པོ་ཐད་ཀར་ཅིག་ཆིངས་ཡིག་གི་འབྲེལ་བ་ཡིན་ནའི་འདྲ། ཅིག་འབྲེལ་བ་གཞུང་འབྲེལ་གྱི་འབྲེལ་བ་མང་པོ་ཅིག་ཐད་ཀར་ཡོང་གི་ཡོད་རེད། ད་མངའ་སྡེ་ཡིན་པ་ཡིན་ན་ནི་དེ་འདྲའི་གི་ཆིངས་ཡིག་གི་འབྲེལ་བ་ནི་ཡོད་མ་རེད། ད་གཞུང་འབྲེལ་གྱི་འབྲེལ་བ་ཅིག་ཁོ་ཅིག་དབུས་ནང་བཞིན་གྱི་གནས་ཚད་མཐོ་བོ་འདི་ཡོད་མ་རེད། ཟེར་དུས་དབུས་ལས་མངའ་སྡེ་དང་གྲོང་ཁྱེར་དང་ཅིག་ས་གནས་དེ་ཚོ་ལ་གུ་ཡངས་མང་ང་ཅིག་ཡོད་པ་ཅིག་དེ་དངོས་གནས་ཟེར། ད་དབུས་ཟེར་ཡ་དེ་འགྱུར་བ་བཏང་དུས་པ་གཞུང་གི་འདི་ཁོ་རང་འགྱུར་བ་བཏང་དགོས་རེད་བ། དཔེར་ན་ཆ་བཞག་ན་གཞུང་གི་ལངས་ཕྱོགས་དང་ཨ་ནི་རྦད་ཁོ་རང་ཆིངས་ཡིག་ཡོད་མེད་དང་དེ་འདྲའི་མང་པོ་ཅིག་ཁོ་གནས་ཚད་མཐོ་བོ་ཞེ་པོ་ཆགས་ཀྱི་ཡོད་དུས་ཁོ་འགྱུར་བ་བཏང་ཡ་དེ། ཅིག་སེམས་ཅན་གླང་ཆེན་དེ་འགུལ་སྐྱོད་བཏང་ཡ་ཁག་པོ་བྱས་ནས། ཙི་ཙི་དེ་ག་དུས་ནས་འགུལ་སྐྱོད་བཏང་ཡ་དེ་ལས་སླ་ཡོང་གི་རེད་བ། ག་ཅི་ཟེར་ན་ཁོ་དེ་འདྲས་ཀྱི་ཐོག་ནས་ཡང་ཅིག་ད་ལྟའི་ཆ་ལ་ཡིན་ནའི་མངའ་སྡེ་གནང་སྐྱོང་དེ་ཡིན་གཅིག་མིན་གཅིག་གྲོང་ཁྱེར་གྱི་མིག་དཔེ་གནང་ཡ་ཅིག་རེད་ཤག་ཨ་ནི་དབུས་གཞུང་གི་མིག་དཔེ་གནང་ཡ་ཅིག་རེད་ཤག་ཨ་ནི་ངས་ངོས་འཛིན་ཞུ་ཡ་ལ་ཨ་རི་གཞུང་ངོས་ནས་དེ་འདྲའི་ངོས་འཛིན་གནང་འདོད་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་ཡང་ཅིག་ཁོ་ལུང་པ་ཡིན་དུས་ཁེ་གྱོང་དང་དེ་མང་པོ་ཅིག་ད་ལྟ་ཐེ་ཝན་གྱི་རྙོག་དྲ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་སྐབས་དང་དུས་ཟེར་དེ་གལ་ཆེན་པོ་དཔེ་ཆགས་ཀྱི་རེད། རེད། དེ་ནས་བསྟན་འཛིན་དབང་རྒྱལ་ལགས། ད་གཅིག་དེ་ད་ལྟ་གཞུང་འབྲེལ་གྱི་མི་འབོར་ཞིབ་བཤེར་གྱི་ཡིག་ཆ་དེ་ཚོ་གི་ནང་ལ་ད་རྗེས་མ་བོད་པ་ཡིན་ལབ་ནས་བདམས་ཆོག་པ་ནང་བཞིན། ད་སྤྱིར་བཏང་ཨ་རིའི་ནང་ལ་ཅིག་ག་རེ་ཐ་ན་རླངས་འཁོར་གཅིག་ཉོས་ན་འདྲ། ཁང་བ་གཅིག་ཉོས་ན་འདྲ། ཚང་མ་གཞུང་འབྲེལ་གྱི་ཁྲིམས་ཡིག་གི་སྲོལ་དེ་གཞི་འཇོག་གི་ད་དེའི་སྐབས་ལ་འདི་ཚོ་གི་ནང་ལ་ཡ་རྗེས་མ་དེ་འདྲའི་འདེམས་ཆོག་རེད་པས། བོད་པ་ལབ་ཡ་གི་ཡིག་ཆ་དེ་ཡོང་གི་རེད་པས། ཡང་ན་མི་འབོར་ཞིབ་བཤེར་ལྟ་བུའི་གཞུང་གི་ཡིག་ཆ་དེ་ཚོ་མ་ཤེས་ཡ། འདི་དེའི་འོག་གི་ཡིག་ཆ་ཆུང་བ་དེ་ཚོ་གི་རིགས་ལ་ང་ཚོ་གདམ་ག་དེ་ཡོང་སྲིད་གི་རེད་པས། ད་ལྟ་དེ་གལ་ཆེ་ཤོས་དེ་ནིའུ་ཡོག་མངའ་སྡེ་ཙམ་རེད་བ། ད་ལྟ་དེ་འདི་བྱས། ད་དེ་གྲོང་ཁྱེར་གྱི་ནི་དེ་གང་ལྟར་ཤུགས་རྐྱེན་བཟོ་འདྲ་ཅིག་ཐེབས་པའི་གི་ཐོག་དང་མིག་དཔེ་གི་ཐོག་ནས་མ་འོངས་པ་ཅིག་གནང་ཡ་ཅིག་ཡིན་གྱི་རེད། དབུས་གཞུང་གི་གནང་ཡ་དེ་ལོ་10་10་ལ་ཨ་ནི་ཅིག་སེན་སས་ཟེར་ཡ་དེ། མི་འབོར་ཞིབ་བཤེར། ལ་ཅིག་གྲངས་བཤེར་དེ་གནང་དུས་ད་དེ་ཚོད་དཔག་འདྲ་བོ་ཞིག་ཐོག་ནས་གནང་གི་ཡོད་རེད། ད་ད་ལོ་དེ་འདི་གི་ཐོག་ནས་ནད་ཡམས་ཀྱི་ཐོག་ནས་ཡག་པོ་ཁྱོན་ནས་ཅིག་མཇུག་ བསྐྱོད་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་ད་འདི་གི་ག་རེ་ཡིན་མིན་འདི་ལོ་འགའ་ཤས་ཤིག་ནང་ལོགས་ཁོ་ཐོན་ཡོང་གི་རེད། ཡིན་ནའི་ནམ་རྒྱུན་ནང་བཞིན་གྱི་ཞིབ་ཚགས་པོ་གནང་ཐུབ་ཡོད་མ་རེད། ལོ་10་ཨ་རིའི་དབུས་གཞུང་གིས་གནང་ཡ་འདི། འདི་ཨ་རི་གི་རྩ་ཁྲིམས་སྦུག་ལ་བྲིས་ཡོད་རེད། འདི་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད་ཟེར་ཡོད་རེད། ཡིན་ནའི་ད་འདི་ད་ལོ་འདི་སྔོན་གྱི་2020་གི་ལོ་འདི་ཡག་པོ་གནང་མ་ཐུབ་ཡ་འདི་ཅིག་ནད་ཡམས་འདི་གི་རྐྱེན་པས། ཡིན་པ་ཡིན་ནའི་ད་འདི་གི་གྲུབ་འབྲས་འདི་ལོ་གཅིག་ལོ་གཉིས་ནང་ཕལ་ཆེར་ཅིག་ཐོན་མདོག་ཁ་པོ་རེད། ཨ་ནི་ད་ལྟའི་ཆ་ལ་ཁོ་ཨ་རི་དབུས་ཀྱི་ནང་ལོགས་ལ་ནི་ཁོ་ཨེ་ཤི་ཡ་ཟེར་དུས་ད་ཁོ་ཨེ་ཤི་ཡ་ཟེར་ནའི་རེད། མི་རིགས་ལ་ཁོང་ཚོ་གི་དབྱེ་བ་ཕྱེ་ཡོང་དུས་ཆེན་པོ་ལྔ་དྲུག་ཞིག་ལ་མ་གཏོགས་དབྱེ་བ་ཕྱེ་གི་མི་འདུག་ད་འདི་ཨེ་ཤི་ཡ་འདི་ཡོངས་སུ་གཅིག་རང་གཅིག་བརྩི་ཡ་འགྲོ་ཡ་ཞིག་ད་ཨ་ནི་ནང་གསེས་འགའ་ཤས་ཤིག་འདུག་འདི་ནང་ལོགས་ལ་ཐེ་ཝན་དང་བོད་རིགས་ཟེར་འདི་ད་ལྟ་ལོ་2020་དང་འདི་སྔོན་གྱི་དེ་ཚོ་ལ་མེད་པ་ཅིག་རེད་ཤག་ཡིན་ནའི་ད་མ་འོངས་པ་ལ་ང་ཚོ་གི་རེ་བ་ཞུ་ཅིག་རེད་ཤག་ལགས། ལགས་སོ་ལགས་སོ། ཨ་ནི་བསྟན་འཛིན་དབང་རྒྱལ་ལགས། དེ་རིང་ང་ཚོ་ཨ་མི་རི་ཀ་གི་ད་ནིའུ་ཡོག་མངའ་སྡེ་གི་གཞུང་ཁྲིམས་གསར་བ་བོད་པ་གི་ངོ་བོ་གདམ་ག་ཡོད་པ་དེའི་ཐོག་ནས་ཞིབ་ཕྲ་ངོ་སྤྲོད་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་མཐའ་མ་ཅིག་ཞུས་ཆོག་ན་འདི་ཡིན། ཨ་ནི་བོད་རིགས་ལ་ངོས་འཛིན་ཡོད་པའི་ཐོག་ནས་བོད་སྐད་ལ་ངོས་འཛིན་ཡོད་པ་ཅིག་མངའ་སྡེ་གིས་གནང་ཤག་ཟེར་དུས་མ་འོངས་པ་ལ་ཨ་ནི་ཅིག་གསལ་བསྒྲགས་ཨ་འདྲ་ག་རེ་ཡོད་པ་ཡིན་ནའི་དེ་ཚོ་གང་མང་མང་བོད་ཡིག་དང་ཨ་ནི་བོད་སྐད་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་ཅིག་མཐུན་རྐྱེན་གནང་ཡ་དང་དེ་འདྲས་ཀྱི་གནང་ཡ་ཅིག་ཨ་ནི་འབད་བརྩོན་གནང་ཡ་རེད་ཤག་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། བསྟན་འཛིན་དབང་རྒྱལ་ལགས་ཐུགས་རྗེ་ཆེ་གནང་། ལགས་སོ། ཚེ་རིང་སྐྱིད་ལགས་ཐུགས་རྗེ་གནང་། ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།